ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བདེ་པོ་ཤག་རེད་ཚང་མ། ད་དེ་རིང་ང་དེ་ལ་ང་བྱས་བྷ་ར་དར་གཉིས་དེ་ལ་གནམ་གྲུ་གླིང་སླེབས་དུས། ད་དེ་ལ་དེ་རིང་ང་དེ་ནང་ལོགས་དེ་དང་པོ་ཡིན་རེད་བ། ད་དེ་འོ་ནས་དཔེ་སྐྱིད་མདོག་འདུག་ས་ཆ། ད་དེ་ལ་སའུ་ཐི་ཨིན་ཌི་ཡན་གེ་ཊི་བྱས། ཨ་ནི་ཆུ་རི་བྱས། ད་དེ་ལ་སྣ་ཁ་འཛོམས་པ་ཕོ་རག་གི་འདུག་ངས་གི་འདུག་བྱེད་ཉེ་སྟོན་གི་འདུག་བྱེད་གོ་ངའི་བརྙན་ཐུང་དེ། ད་དེ་རིང་ངས་ད་ག་རུ་བཟོས་ཡིན། अभी हम लोग टिबेटन का कैंप है, अभी four camp, Golden Temple। Okay, मैं दिखा दूंगा सर से। ཡ་དེ་རེད་ཕར་ཞོག་ད་དེ་རེད། ང་ཚོ་ངའི་སླེབས་ས་དེ་ཕ་ནས་ཚུར་སླེབས་རེད། དེ་ལམ་ཁ་དེ་ཕ་གི་ས་ཁྲ་ལམ་ཁ་ཅིག་འདུག་འོ་དེ་ནས་ཚུར་འདུག་སླེབས་རེད། འདུག་སླེབས། ཨ་ནི་ད་དེ་པར་ཀིང་བཞག་ས་ད་ག་རང་འདུག་དེ་དཔེ་ཡག་འདུག་ཨ་འདི་ནས་ཡར་བྱས། ད་དེ་སྣ་ཁ་འཛོམས་པ་ཕོ་ར་འདུག་ཝེ། འོ་ནས་འོ་ན། ཨོ་དེ་དཔེ་སྐྱིད་མདོག་འདུག་ད་དེ་ཚང་མ་རག་འདུག་ཨེ་ཊམ། ད་དེ་ད་རིང་ང་དེ་སླེབས་པ་དང་པོ་ཡིན་པ། ཆུ་རི་དང་ཚང་མ་རག་དེ་བེ་སི་ཕོ་ར་ཨེ་ཊམ་ཕོ་ར། ཨོ་ཁེ། ཨེ་རི་ཆ་འདྲ་གི་ན། ཨོ་ཁེ། དེ་འོ་ན་ཡག་པོ་འདུག་ད་འབྲུག་ཟ་ཁང་དེ་འབྲུག་གི་ཁ་ལག་བྱས། ཨེ་མ་ད་དེ་ད་སེ་བན་ལ་ཡ་ད་སྣ་ཁ་འཛོམས་པ་སའུ་ཐི་ཨིན་ཌི་ཡན་ཌི་ཤི་ཕོ་ར་གི་འདུག་ད་ཉེ་དུ་ཞིག་གཏོང་། དེ་འདྲས་འདུག་དེ། ཨ་མ། གོ་བ་སླེབས་པ་འགྲོ་འདུག་ད་ཝེ། ཉི་མ་ང་ཚོ་གོ་བ་ལྕགས་དེ་གསུམ་ཞིག་འགྲོ་ཚར་བ། འོ་དེ་ནས་ཨེ་རེད་ཤག་དེ་ད་སྣ་ཁ་ནང་མ་འགྲོ་འདུག་ཨ་ཞོ། ནས་སྐྱིད་མདོག་གོ་འདུག་ད་དེ། དེ་རེད་ཤག་ས་ཆ་འོ་ནས། དེ་ནས་ཕར་དེ་ལམ་ཁ་དེ་རེད་ཤོར་ཊི་ཀཊ་འགྲོ་ས་ཞུ་བ། འོ་དེ་རེད་ཤག་ཚང་མ། གོ་བ་སླེབས་པ་འགྲོ་འདུག་ཝེ། དཀོན་མཆོག་གསུམ། པན་ཅིམ་དེ་ཀ་ལང་ཀོ་ཊི་སླེབས་པ་འགྲོ་འདུག་དེ་འདྲའི་སྐྱིད་མདོག་འདུག་ད་དེ་རིང་ངས་ཀྱི་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན། ཨོ་ཁེ། जितना मेरे फ्रेंड जो है ना, अभी फ्रेंड अभी इंडियन और अभी फॉरेन कंट्री अभी देखो, अभी मैं आज मैं ब्लॉग जो है ना, मैं इधर में बनाते हैं हम लोग, मैं और बड़ा भाई इधर ब्रेकफास्ट खाने आया। ओके, फिर मैं आस्ता से मैं दिखा दूंगा आप लोग। इतना बढ़िया है अभी। फोर कैंप है, गोल्डन टेम्पल का और बाईं तरफ है। ओके। དེར་ཤོག་ནས་ད་དེ་སོ་ལེ་ཏུ་ད་ཝེ། སྣ་ཁ་འཛོམས་པ་ཚང་མ་རག་ཆུ་རི་དང་ད་འདི་ག་སའུ་ཐི་ཨིན་ཌི་ཡན་ཌི་ཤི་དང་ཨ་ནི་མོག་མོག་ད་ཝེཇ་ནོན་ཝེཇ་ད་ཚང་མ་རག་ད་དེ་ལ་འོ་ནས་ད་སྐྱིད་མདོག་འདུག་ཁྲིམས་ནག་ཏུ་ཟེར་གོ་འདུག་ཨོ་ཁེ། ཨ་ལུ་པོ་ར་ཊ་ད་རེ་ཅིག་བཏང་རོ་ཊེ་སི་ཊི་བྱེད་ཀ། གེ་སི་ཧའུ་སི་འགྲོ་མི་འདུག་ད་དེ་འདྲའི་སྐྱིད་མདོག་འདུག་ད་བེག་གྷ་རའུན་ཌི་ཨོ་ཁེ། དེ་རེད། ནས་ཁོ་ར་སྐྱིད་མདོག་འདུག་ར། ས་ཆ་འོ་ནས་དེ་ཞུ་ལི་འདུག་བསྡད་ས་ཚོ་ཡག་པོ་འདུག་ཁྲབ་ཁྲབ་འདུག་ཨོ་དེ་རེད་ཤག་ཨེ་ཨ་ནི་གེ་དུ་སོང་བྱེད་གོ། ཨོ་འདིར་ཤ་སེལ་སར་བིས། ཨོ་ཁེ། ཅིག་ལམ་ཁ་ཞིག་འགྲོ་གོ། अच्छा, पूरा हो गया। ཨོ་འདིར་ཤ་དེ་ད་ང་ཚོའི་གི་དཔེ་ཡག་པོ་ཚང་མ། དེ་ཡི་ཁ་ཆ་དེ་དེ་ཡོད་ཚང་མ། ད་ད་རེས་དེ་ཅིག་ཟ་ག་ལེ་བ་ཡུན་རིང་པོ་ཚེ། ཨོ་ཁེ། सामने पहुंच रहे उधर में। Okay, okay, thank you. དེ་ཁོ་རང་སྐྱེལ་ག་ལེ་འདུག་ཨ། ཁོ་དེ་བ་ཨ་ཅོ། ཨོ་དེ་ཨ་ཕ་གི་དེ་གོ་རེད་རེད། ཨོ་ཁེ། ཨོ་དེ་ད་ལྟ་དེ་ལེན་ས་དེ་རྡོ་རྗེ་གླིང་ཀི་ཆེན། ཨ་དེ་ཚོ་པར་རྡོ་རྗེ་གླིང་ལས་འབྱོར་འདུག་ཨ། ཨོ་ཁེ། དེ་རེད་ཤག་ཝའོ། ཡ་ཡ་ཡ། སྤུས་དག་འདུག་ཨེ་ཤོག་ད་དེ་སྣ་ཁ་འཛོམས་པ་ཚང་མ་འདུག་ད་དེ། ཨ་ཉེ་དུ་སུ་ཉེ་ཆུག་སྟོན་གོ་ར་བ། ཨོ་ཁེ། ཨེ་ནས་ཚོ་དེ་འདུག་དེ་ཡང་ཨེ་ཊམ་འདྲ་མ་འདྲ་འདུག་ཀི་ཆེན་ཁོ་ར། ཨ་ལས་གོང་གཉིས་ལ་ནས་འདི་ཨ་ཅོ་གོ་ཅིར་ད། ང་ཟ་གི་མེད། ཡ་ཡ། དཀྱིལ་མ་འདི་ཌ་གན་ག་ཅི་རེད་དོ། ཨོ་ཁེ། འདི་ཌ་གན་ག་ཅི་རེད་ཤག་ཨོ་དེ་ལ་ཡ་ད་བྷི་རེག་ཕ་སི། ཨོ་ཁེ། ལགས་སོ། ཆེ། अभी परांठा आ गया। अभी मैं टेस्ट करता हूँ अभी। ཨོ་ཁེ། ཁྱོད་ཨོ་ཞིམ་མདོག་ཁ་པོ་འདུག་ད་པོ་རོ་ཊ། འཇུ་སི། ཨོ་མ་གཞན་པ་དང་འདྲ་གི་མི་འདུག་དེ་རེད་ཤག་དེ། ཞེ་པོའི་མ་འདུར། འདིར་དེ་རེད་ཤག་ཞོ་རེད་ཤག་ཝའི། སུ་པར་བྱེད་དེ། དེ་འདྲ་ཡག་པོ་འདུག་ཝའི། འདུག་ཡག་པོ་འདུག་ཨ་འདུག་ཨོ་ཁེ། टेस्ट करता हूँ अभी। ཨོ་དེ་རོ་ལེ་ར། ཡ་ད་ཏེ་སི་ཊི་དཀར་གོ་ད་དེ་ད་ཉག་ཏུ་དེ་ཟ་ཡོད་རེད། ཨོ་ཁེ། ཨ་ཅོ་དེ་ཉལ་ལ་མང་པོ་སླེབས་ཚར་བ། པོ་རོ་ཊ་དཔེ་ཞིམ་མདོག་ཁ་པོ་འདུག་ད་ཝེ། ཀུན་སྤྱོད་སུ་པར་ཤ་པོ་རོ་ཊ། དེ་འདྲ་ཡག་པོ་འདུག་ཏེ་སི་ཊི། ཚ་པོ་ཚ་པོ། ཨོ་ནེ་བ། ང་ཚང་བྱ་བ། ཨ་མ་དེ་འདྲ་ཡག་པོ་འདུག་ད་ཝེ། མི་འདུག་ད། ཨོ། སུ་པར་ཤ་ཕན་ཤོ། ཨོ་ཁེ་རེད། ཨོ་ཁེ་ཨོ་ལེ་ཨོ་ཁེ། ཨོ་ནེ་འདྲ་འདྲ་ཤ། ཡོ་རོ། དེ་འདྲ་ཡག་པོ་འདུག་ཨོ་ནེ། Everybody good jump to paratha. Wow. Jump ཐིག་ག་ལེན་བྱས་ཤོག Everybody, paratha jump here. དེ་རོ། ཨོ་ཁེ། དཔེ་ཏེ་སི་ཊི་ཡག་པོ་འདུག་ཕན་ཤོ་མི་མང་རྣམ་པ་ཚོ་ཨོ་ནེ་དེ་ཡག་པོ་འདུག་ད། ལགས་སོ། ད་དེ་རིང་ངེད་ཀའི་བརྙན་ཐུང་ཆུང་ཆུང་བཟོས་བྱས་ཡོད། ད་ང་རྒྱག་ཆོག་ཡིན། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ནེག་སི་ཊི་བི་ལོག་ཐུག་གོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་དེ་གང་མང་མང་ཅིག་ངའི་སྤུན་ཀྱག་ལ་ཟིན། གང་མང་མང་ཅིག་ཟིན་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡིན་ད། ཁོ་རང་ཊི་བེ་ཊན་རའི་ཊར་རེད། ཚང་མ་ཧ་གོ་གི་རེད། གང་མང་མང་ཅིག་ད་མགྱོགས་པོ་མགྱོགས་པོ་ཁོ་དེ་འབུམ་1་ལོངས་ཡ་ཅིག་ཟེར། ཨོ་ཁེ། ཐེང་ཀིའུ། ལགས་སོ། ཨ་ནི་སང་ཉིན་ནས་བྱས་ཡོང་། ཨ་ནི་ངེད་ཀའི་སྙིང་ཐག་པ་དེ་པུ་ར་ཐུགས་རྗེ་ཆེ། འོ་ནས་ད་དུང་གང་མང་མང་ཅིག་རྒྱབ་སྐྱོར་ཞིག་གནང་རོགས་བྱེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन, जय जगन्नाथ। जय जगन्नाथ। ཨོ་ཁེ། ལགས་སོ།